ཁ་སང་སྤྱི་ཟླ་10པའི་ཚེས་9ཉིན་ཡུ་རོབ་ཀྱི་རྒྱལ་ཁབ་ནོར་ཝེ་དུ་རྟེན་གཞི་བྱས་པའི་ནོ་བེལ་གཟེངས་རྟགས་ཚོགས་ཆུང་ནས། ཕྱི་ལོ་2020ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་བཞིན་འཛམ་གླིང་བཟའ་འབྲུའི་ལས་འཆར་ལྷན་ཚོགས་ལ་ཕུལ་རྒྱུ་ཡིན་སྐོར་ཡོངས་བསྒྲགས་གནང་ཡོད་པ་ལྟར། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་པའི་སྤྱི་ཁྱབ་འགན་འཛིན་ཌེ་ཝིད་བིས་ལི་ལགས་ཀྱི་མཚན་ཐོག་འཚམས་འདྲིའི་བཀའ་ཡིག་ཅིག་བསྩལ་གནང་མཛད་འདུག་པས། དེའི་ནང་དོན་སྐོར་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཡིག་ཆེན་མོ་ཆོས་སྐྱབས་པ་འཆི་མེད་རིག་འཛིན་ལགས་ཀྱིས་ཞལ་པར་བརྒྱུད་ངོ་སྤྲོད་གནང་གསལ། རྐྱེན་ངན་མང་པོ་འཕྲད་པའི་ལུང་པ་ཁག་ལ་ད་མི་མང་པོ་ཞིག་ལྟོགས་ཤི་ཐེབས་ཀྱི་ཡོད་རེད་དེ། འབད་བརྩོན་ཟེར་ནས་རོགས་རམ་བྱེད་མཁན་འཛམ་གླིང་རྒྱལ་སྤྱིའི་གི་ད་ལྟ་བཟའ་འབྲུའི་ལས་འཆར་ཁང་ལ་ནོ་བེལ་ཞི་བའི་གཟེངས་རྟགས་གནང་བ་དེ། དེ་ཡང་རྒྱལ་བ་རིན་པོ་ཆེ་གིས་ཨ་ནི་བསྔགས་བརྗོད་དང་འཚམས་འདྲིའི་བཀའ་ཡིག་འདུག་ཟེར་བཀྲ་ཤིས་བདེ་ལེགས་ཀྱི་བཀའ་ཡིག་འདུག་ཟེར་གནང་ཡོད་རེད། ནོ་བེལ་གཟེངས་རྟགས་ཚོགས་ཆུང་ནས་ཁོང་རྣམས་ལ་བྱ་དགའ་གསོལ་སྩལ་གནང་བ་དེ་ཡང་ཚོགས་པ་འདིའི་ངོས་ནས་འཛམ་གླིང་ནང་འདས་པའི་ལོ་ངོ་གཅིག་གཅིག་པོར་རྒྱལ་ཁབ་88ནང་རང་བྱུང་གནོད་འཚེ་དང་དམག་འཁྲུག་གི་རྐྱེན་པས། བཀྲེས་སྐོམ་དང་མུ་གེ་དེ་བཞིན་དབུལ་ཕོངས་ཀྱི་འཇིགས་པ་ལས་སྐྱོབ་ཆེད་མི་ས་ཡ་བརྒལ་བར་ཞབས་ཞུ་བསྒྲུབས་ཡོད་པ་མ་ཟད། ཏོག་དབྱིབས་ནད་དུག་གི་དཀའ་སྡུག་དེའི་ཁྲོད་སྔོན་ཁབ་ཅིག་མ་བྱུང་བར་བཀྲེས་སྐོམ་ལས་སྐྱོབ་རྒྱུ་དེ་ཁོ་ན་སྔོན་ཁབ་དང་གཅིག་མཚུངས་ཡིན་པར་ངོས་འཛིན་གྱིས་ཞབས་ཞུ་བསྒྲུབས་པ་དེས་འཛམ་གླིང་ནང་ཞི་བདེ་གོང་འཕེལ་ཆེད་རླབས་ཆེན་གྱི་ཕྱག་ལས་གནང་བར་ངོས་འཛིན་གྱིས་བྱ་དགའ་དེ་གསོལ་སྩལ་གནང་བ་ཞིག་ཡིན་སྐོར་གསུངས་ཡོད་པ་རེད་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཁོང་རྣམ་པའི་མཛད་རྗེས་དེས་ང་ཚོ་འགྲོ་བ་མི་ཚང་མར་སེམས་ཅན་ངལ་སེལ་གྱི་ལས་དོན་ནང་ཞུགས་རྒྱུའི་འགན་ཡོད་པའི་དྲན་སྐུལ་ཞིག་ཀྱང་ཡིན་སྐོར་བཀའ་གནང་འདུག། I didn't win it. You won it. It's all of us. Thank y'all. ཕྱི་ལོ་2020ལོ་དེའི་ནོ་བེལ་གཟེངས་རྟགས་དེའི་འོས་མིའི་ཁོངས་སུ་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་དང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་སོགས་ཀྱང་མིང་འདོན་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།